ད་བོད་ལུང་བ་གྲོགས་གྲུབ་པའི་ལས་རིམ་གཟིགས་མཁན་གྱི་ཤ་ར་ཆེ་བའི་ཁ་གངས་ཅན་པ་ཚང་མ་ལ། ད་དེ་རིང་2023གི་སྤྱི་ཟླ་དང་པོའི་ཚེས་པ་6གི་ཉིན་མོ་ལ། དེ་ནི་ངས་བརྙན་དེ་བཟོ་གི་ཡོད། ད་དེ་རིང་བརྙན་དེ་གི་ནང་དོན་དེ་ད་བོད་ཀྱི་མཁས་དབང་དབྱངས་དགའ་ལགས་ཉེ་ལམ་དགུང་གྲངས་50། ད་ཁ་ཤས་ཀྱིས་56ལབ་གི་འདུག་ཁ་ཤས་ཀྱིས་57ལབ་གི་འདུག་ད་གང་ལྟར་དགུང་གྲངས་50 56དང་57གི་ད་ཐོག་ལ། ད་2022གི་སྤྱི་ཟླ་12གི་ཚེས་པ་18ཀྱི་ཉིན་མོ་དེ་ལ་མཆིན་པའི་སྐྲན་ནད་ཀྱི་སྨན་བཅོས་ཀྱི་མིང་ཐོག་ནས། དེ་ནས་གློ་བུར་དུ་ཁྲི་འདི་ལ་སྐུ་ཚེ་མ་བརྟན་པའི་གཏམ་ངན་དེའི་སྐོར་ལ། ད་ང་རང་གིས་བརྙན་ཁ་ཤས་ཅིག་བཟོ་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་མཐོང་སོང་། ད་དེ་རིང་བརྙན་དང་པོ་འདིའི་ནང་ལོགས་ལ་ནི་ཁོང་གྲོངས་དགོས་ཡ་གི་རྒྱུ་རྐྱེན་གྱི་སྐོར་ལ། དེ་ནས་རྒྱ་ནག་གཞུང་གིས་ཁོང་དངོས་སུ་ལྐོག་གྲོངས་བྱས་ཡོད་པའི་གི་ཁུངས་སྐྱེལ་གསལ་བོ་བཟོ་ཡ་དང་། དེ་དང་འབྲེལ་བའི་གི་ཐོག་ནས་ད་བོད་པ་གི་ཅིག་རོ་ལ་རོ་བདའ་ལབ་ན་འདྲ། མི་རིགས་གཅིག་པ་དང་རྩ་དོན་འཐབ་རྩོད་ཀྱི་ད་འགན་འཁྲི་གཅིག་པ་ཅིག་གི་ཐོག་ནས་ང་ཚོ་གི་ནི་གནད་དོན་དེའི་ཐོག་ལ་འགན་འཁྲི་ག་རེ་ཡོད་རེད། ད་དེ་དང་འབྲེལ་བའི་ཐོག་ལ་ནི་ངས་དེ་རིང་གི་བརྙན་འདི་བཟོ་གི་ཡོད། དེ་ནི་མ་འོངས་པ་བརྙན་རྗེས་མ་དེ་ཚོ་གི་ནང་ལོགས་ལ་མཁས་དབང་དབྱངས་དགའ་ལགས་ཀྱི་བརྩམས་ཆོས་རེད། དེ་ནི་ཁོང་སྐུ་སྲོག་ཤོར་བྱས་ནས་བོད་ལ་གྱོང་གུད་ག་རེ་ཆགས་ཡོད་མེད་དང་། ཁོ་རང་གི་མི་ཚེའི་རིན་ཐང་དང་བྱས་རྗེས་དེ་སོགས་ཀྱི་སྐོར་ལ་ད་སོ་སོ་དུས་ཚོད་འདྲ་བོ་ཅིག་རག་པ་ཡིན་ན། ཨ་ནི་སོ་སོས་གང་ཤེས་ཅི་ཤེས་ཅིག་ཞུ་ཡག་གི་འདོད་པ་ཡོད། ད་སྤྱིར་བཏང་ཁོང་རྒྱ་ནག་གིས་ལྐོག་གྲོངས་བྱས་ཡོད་པ་དེ་ད་ཁོ་རང་མ་གྲོངས་པའི་གོང་གི་སྒྲ་སྒམ་གྱི་ནང་ལོགས་ལ་ཧ་ཅང་གསལ་པོ་ཡོད་པའི་གི་གནད་དོན་ཚབས་ཆེན་པོ་དེ་ལ་ད་དངོས་གནས་བྱས་པ་ཡིན་ན། ང་ཚོ་བཙན་བྱོལ་ནང་ལོགས་ལ་བོད་གཞུང་དང་། དེ་ནས་ལས་འགུལ་གྱི་ཚོགས་པ་སྡེ་ཚན་ཁག་དེ་ག་ནང་བཞིན་འབྲེལ་ཡོད་ཀྱི་སྨན་རྩིས་ཁང་དང་། དེ་ནས་སྨན་པ་དང་ཤེས་ཡོན་པའི་སྡེ་ཁག་དེ་ཚོ་གིས་ད་མཁས་དབང་དབྱངས་དགའ་ལགས་རྒྱ་ནག་གི་ཐབས་ཇུས་རང་བཞིན་གྱི་ཐོག་ནས་ལྐོག་གྲོངས་བྱས་པའི་གི་ཛ་དྲག་གི་གནད་དོན་དེ་ལ་ཅིག་བགྲོ་གླེང་དང་ལས་འགུལ་ཚ་ཚ་འུར་འུར་ཅིག་དགོས་ཡག་གི་གནད་དོན་ཆགས་ཡོད་རེད་དེ། ད་ད་ལྟ་བར་དུ་ཅིག་གསར་ཁང་ཁག་དང་ཤེས་ཡོན་པ་སྒེར་པ་དེ་འདྲ་གི་གླེང་སློང་ཙམ་མ་གཏོགས། ཅིག་བོད་གཞུང་གི་ངོས་ནས་དང་། དེ་ནས་ལས་འགུལ་གྱི་ཚོགས་པ་སྡེ་ཁག་དང་སྨན་རྩིས་ཁང་དང་། སྨན་པ་རྣམ་པ་དང་ཤེས་ཡོན་པའི་སྡེ་ཁག་དེ་ཚོ་གིས་ད་གནད་དོན་འདིའི་སྐོར་ལ་ཅིག་ཚ་གླེང་བྱས་པ་དང་དྲན་སྐུལ་རང་བཞིན་གྱི་ལས་འགུལ་སྤེལ་བ་ཅིག་རྩ་བ་ཉིད་ནས་བྱུང་མ་སོང་། ད་དེ་ལ་སོ་སོ་འདྲ་བོ་བྱས་ན་བློ་ཕམ་ཡོད། ད་བློ་ཕམ་བྱུང་སོང་ལབ་བྱས་ནས་བསྡད་བཞག་ན་འགྲིག་ཡ་མེད་པ། སོ་སོ་ཡང་བོད་པ་ཅིག་ཡིན་པའི་ཆ་ནས། སོ་སོ་གི་འགན་ཐུབ་ཚོད་ཅིག་ཆོག་ཚོད་ཅིག་སྒྲུབ་དགོས་ཡ་དེ་བོད་པ་ཅིག་གི་འགན་ཡིན་པའི་ཆ་ནས། དེ་ནས་མཁས་དབང་དབྱངས་དགའ་ལགས་རྒྱ་ནག་གིས་ལྐོག་གྲོངས་བྱས་པ་དེ། ལོ་རྒྱུས་ནང་ལོགས་ལ་གཙོ་བོ་ཅིག་བསྡད་ཐུབ་ཡ་ཅིག་དང་། དེ་ནས་བོད་པ་མི་རེ་ངོ་རེ་གི་བསམ་བློ་གི་ནང་ལོགས་ལ་ཅིག་དེ་དྲན་གསོ་འདྲ་བོ་ཅིག་དང་། རྗེས་དྲན་ཅིག་ཡོང་ཡ། ད་དེ་འདྲ་གི་ཆེད་དུ་ངས་བརྙན་འདི་བཟོ་གི་ཡོད། ད་མཁས་དབང་དབྱངས་དགའ་ལགས་རྒྱ་ནག་གིས་ལྐོག་གྲོངས་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ད་རྒྱབ་ལྗོངས་ཀྱི་ཐོག་ནས་བཤད་པ་ཡིན་ན། ང་རང་གི་རྒྱུ་མཚན་གཙོ་བོ་གཉིས་འདྲ་བོ་ཅིག་མཐོང་གི་འདུག་དང་པོ་དེ་ཁོ་རང་གི་ཕ་ཡུལ་གྱི་རྒྱབ་ལྗོངས་དང་ཕ་ཡུལ་གྱི་གནས་སྟངས་དེ་བྱས། གཉིས་པ་དེ་ཁོ་རང་དབྱངས་དགའ་ལགས་ཁོ་རང་གི་ད་ཤེས་འཇོན་དང་དེ་ནས་རིགས་ཞེན་སྤོབས་པ་སྙིང་སྟོབས་དེ་ཚོ་ལ་བརྟེན་བྱས་ནས་ད་གང་ལྟར། རྒྱ་ནག་གཞུང་མཁས་དབང་དབྱངས་དགའ་ལགས་ལ་རྒྱབ་ལྗོངས་དེ་སོགས་ཀྱི་ཐོག་ནས་འཇིགས་སྣང་བྱེད་ཀྱི་ཡོད་པའི་ཆ་ནས། ད་གང་ལྟར་རྒྱ་ནག་གི་ལྐོག་ཇུས་དང་ཐབས་ཇུས་ཀྱི་ཐོག་ནས་སྨན་བཅོས་ཀྱི་མིང་ཐོག་ནས་ད་ཁོང་ལྐོག་གྲོངས་བྱས་ཡོད་པ་དེ། ད་མཁས་དབང་དབྱངས་དགའ་ལགས་བཀྲོངས་དགོས་ཡ་གི་རྒྱབ་ལྗོངས་དང་རྒྱུ་རྐྱེན་ཆགས་བསྡད་ཀྱི་འདུག་ཟེར་ད་དེ་ཞུ་གི་ཡོད། ད་དེ་ཞུ་དགོས་ཡ་གི་རྒྱུ་མཚན་དེ་ག་རེ་བྱས་ནས་རེད་ལབ་ན། ཁོང་གི་ཕ་ཡུལ་དེ་ད་དེང་སང་གི་དབང་དུ་བྱས་པ་ཡིན་ན་ནག་ཆུ་གྲོང་ཁྱེར་གྱི་ཁྱབ་ཁོངས་ཀྱི་འབྲི་རུ་རྫོང་གི་ཁོངས་གཏོགས་ཡིན་བསྡད་པ་དང་། ད་ཡོངས་གྲགས་ལོ་རྒྱུས་ཀྱི་ནང་ལོགས་ལ་མདོ་ཁམས་ཤོག་ཆེན་18ཀྱི་ནང་ཚན་ནག་ཆུ་འབྲི་རུ་ལབ་ཡག་གི་ད་ལུང་པ་དེ་དེ་ནི་མཁས་དབང་དབྱངས་དགའ་ལགས་ཀྱི་ཕ་ཡུལ་དང་སྐྱེས་ས་འཚར་ས་ཆགས་བསྡད་ཀྱི་ཡོད་པ། དེ་ནི་ནག་ཆུ་འབྲི་རུ་དེ་སྤྱིར་བཏང་ལོ་རྒྱུས་ཀྱི་ནང་ལོགས་ལ་བུ་དཔའ་སྙིང་ཅན་དང་བུ་རུས་པ་ཅན། མགོ་རྣམ་ཅོག་ཅན། ཀླད་ལ་རྒྱ་ཅན། དེ་ནི་དགྲ་གཉེན་ངོ་ཤེས་པའི་གི་དཔའ་བོ་གི་ཕ་ས་ཅིག་ཡིན་པའི་རྒྱུ་མཚན་གྱིས། ཡུལ་དེ་དང་ས་དེ་གི་མི་ལ་ད་རྒྱ་ནག་གཞུང་དང་དེ་ནི་རྒྱ་མི་གི་དམིགས་བསལ་གྱི་ཧ་ཅང་གི་ཞེད་སྣང་དང་སྡང་ཟུག་ཆེན་པོ་བྱེད་ཀྱི་ཡོད་པའི་རྒྱུ་མཚན་གྱིས། ད་ད་ལྟའི་ཆ་ལ་བོད་ཁུལ་ཡོངས་རྫོགས་སྤྱིར་བཏང་དམ་དྲག་གི་འོག་ལ་ཡོད་པ་མ་ཟད། ལྷག་པར་དུ་ ད་ནག་ཆུ་འབྲི་རུ་གི་ས་ཆ་དེ་བོད་ཀྱི་ས་ཁུལ་གྱི་ནང་ལོགས་ནས་དམ་དྲག་ཆེ་ཤོས་ཀྱི་ས་ཁུལ་ཅིག་ད་ཆགས་བྱས་ནས་ལོ་མང་པོ་འགྲོ་གི་ཡོད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ནས་བོད་བཙན་པོ་གི་སྐབས་ལ་འདྲ་བོ་ཆ་བཞག་པ་ཡིན་ན་ད་ཅིག་ནག་ཆུ་འབྲི་རུ་གི་ས་ཁུལ་ཡང་མིན་ན་ད་སུམ་པ་གི་ད་རྒྱལ་ས་ལྟ་བུ་གི་ད་འབྲི་རུ་གི་ས་ཁུལ་དེ་དེ་ནི་བོད་བཙན་ས་དང་རྟ་མགྱོགས་ས་གི་དཔའ་སྡེ་ཅིག་ཆགས་བསྡད་ཀྱི་ཡོད་པ། དེ་ནི་ལོ་རྒྱུས་དེ་ལས་རིང་བ་གི་སྐད་ཆ་བཤད་པ་ཡིན་ན་ང་ཚོ་གི་བོད་བཙན་པོ་གི་བོད་རྒྱལ་ཁམས་གཅིག་གྱུར་མ་བྱས་པའི་གོང་གི་རྒྱལ་ཕྲན་སིལ་མ་སྐབས་ཀྱི་ལོ་རྒྱུས་ནང་ལོགས་ལ་ད་ཏུན་ཧོང་ཡིག་རྙིང་དེ་ཚོ་ནང་ལོགས་ལ་གང་ལྟར་ཧ་ཅང་གི་གསལ་པོ་བྱས་ནས་བཀོད་ཡོད་པ་དེ། ཡུལ་སུམ་ཡུལ་གྱི་ཡ་སུམ་ན། རྗེ་འབལ་རྗེ་མང་རུ་སྟེ། བློན་པོ་གླང་དང་སྐམ་གཉིས་ཟེར་ལབ་བྱས་ནས་ད་གང་ལྟར་སུམ་པ་གི་ཡུལ་དེ་ཧ་ཅང་གི་རྒྱལ་ཕྲན་རྙིང་གྲས་ཅིག་ཡིན་པ་དེ་ཏུན་ཧོང་གི་ཡིག་ཆ་ནང་ལོགས་ལ་གསལ་གྱི་ཡོད་པའི་གི་གནས་སྟངས་ཅིག་རེད། ད་དེ་འདྲ་བྱས་བྱས་ནས་སུམ་པ་ད་ལྟའི་གི་ད་ང་ཚོ་བརྡ་ཆད་ཀྱི་དབང་དུ་བྱས་པ་ཡིན་ན་ནག་ཆུ་འབྲི་རུ་ད་སྔོན་མ་བོད་ཀྱི་རྒྱལ་ཕྲན་སིལ་མ་དང་བོད་བཙན་པོ་གི་སྐབས་ལ་ད་སུམ་པ་གི་རུ་ཡི་ཁོངས་གཏོགས་དེ་སྲོང་བཙན་གྱི་སྔོན་ལ་གང་ལྟར་རྒྱལ་ཕྲན་བཙན་ཤོས་ཅིག་དང་སྟོབས་ཤུགས་ཆེ་ཤོས་ཅིག་དེ་ནི་བཙན་པོ་སྲོང་བཙན་སྒམ་པོ་གི་སྐབས་ལ་འདྲ་བོ་ཆ་མཚོན་པ་ཡིན་ན་སྟོང་བུ་ཆུང་གི་སྡེ་དང་། དེ་ནི་དཔའ་སྡེ་གསུམ་གྱི་ནང་ལོགས་ནས་བར་གྱི་དཔའ་སྡེ་ལབ་དུས་ཧ་ཅང་གི་སྤྱི་མཐོང་ཆེ་ས་གི་བོད་བཙན་པོའི་རུ་སྡེ་ཅིག་ཆགས་བསྡད་ཀྱི་ཡོད་རེད། བཙན་པོ་སྲོང་བཙན་སྒམ་པོ་གི་སྐབས་ལ་ད་བོད་དེ་རུ་ཆེན་བཞི་དང་ཡང་མིན་ན་རུ་ལྔ་ལ་དབྱེ་བ་ཕྱེ་ཡག་གི་ལོ་རྒྱུས་བྱུང་ཡོད་པ་དང་། ད་དེའི་ནང་ལོགས་ནས་བོད་དེ་རུ་ཆེན་པོ་བཞི་ལ་དབྱེ་བ་ཕྱེ་བའི་སྐབས་ལ་དབུ་རུ་ལྷ་ས་དང་གཡོ་རུ་ལྷོ་ཁ། དེ་ནི་གཡས་རུ་དང་རུ་ལག་དེ་གཙང་ཁུལ་ལ་ཡིན་པ་དང་། ད་སུམ་པ་གི་རུ་ཡི་ལྟེ་བ་དེ་ད་རྒྱ་ཤུག་སྟག་པ་མཚར་ཟེར་ལབ་དུས་ད་ད་ལྟའི་ཆ་ལ་ནག་ཆུ་འབྲི་རུ་གི་ཡུལ་དེ་སུམ་པ་གི་རུ་གི་ལྟེ་གནས་འདྲ་བོ་ཅིག་ཆགས་བསྡད་ཡོད་པ། དེ་ནི་སུམ་པ་གི་སྡེ་དང་རུ་དེ་བོད་བཙན་པོ་གི་སྐབས་ལ་ད་རུ་བཞི་དང་རུ་ལྔ་ཕྱེ་བའི་སྐབས་ལ་ད་ཅིག་སྟོབས་འབྱོར་གྱི་ཆ་ནས་དཔའ་བློ་ཁོག་གི་ཆ་ནས་ད་གང་ལྟར་སྟོབས་ཤུགས་ཆེ་བའི་གི་ཡུལ་སྡེ་ཅིག་ཆགས་བསྡད་ཀྱི་ཡོད་པ་དེ་ད་བོད་བཙན་པོ་གི་སྐབས་ཀྱི་ལོ་རྒྱུས་ནང་ལོགས་ལ་གསལ་པོ་ཡོད་བསྡད་རྒྱུ་ཅིག་རེད། དེ་འདྲའི་གི་ད་ལུང་པ་དེ་ད་དེང་སང་གི་དབང་དུ་བྱས་པ་ཡིན་ན་ནག་ཆུ་གི་ད་འབྲི་རུ་གི་ས་ཁུལ་མཁས་དབང་དབྱངས་དགའ་ལགས་ཀྱི་ཕ་ས་ཕ་ཡུལ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ངས་དེ་ལབ་དགོས་ཀྱི་རྒྱུ་མཚན་དེ་ག་རེ་བྱས་རེད་ལབ་ན་ལོ་རྒྱུས་ཡིག་ཚང་རྙིང་པ་དེ་ཚོ་ནང་ལོགས་ལ་རྒྱ་ཤུག་སྟག་ལ་མཚལ་ཡང་མིན་ན་རྒྱ་ཤུག་སྟག་པ་མཚལ་ཟེར་ཡ་དེ་ད་དེང་སང་གི་དབང་དུ་བྱས་ན་བར་ཁམས་ཀྱི་ནག་ཆུ་འབྲི་རུ་གི་ཡུལ་དེ་ཡིན་པ་ལོ་རྒྱུས་ནང་ལོགས་ལ་ད་ཡོངས་གྲགས་གསལ་པོ་ཡོད་བསྡད་པའི་གི་གནས་སྟངས་ཅིག་རེད། དེ་ནས་ད་ཉེ་བའི་གི་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱ་ནག་གིས་བོད་ལ་བཙན་འཛུལ་བཙན་བཟུང་བྱས་པའི་བརྒྱུད་རིམ་ནང་ལོགས་ལ་བསམ་བློ་གཏོང་བ་ཡིན་ན་ལས་ནག་ཆུ་འབྲི་རུ་གི་ཡུལ་སྡེ་སྡེ་དགོན་གཉིས་ཀ་གི་ངོས་ནས་ད་ནག་ཆུ་འབྲི་རུ་གི་སྐྱབས་མགོན་འབྲི་རུ་ཞབས་དྲུང་རིན་པོ་ཆེ་སྐུ་གོང་མ་གཙོས་པའི་གི་འབྲི་རུ་གི་དཔའ་རྒོད་ཚོ་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་བསྟན་སྲུང་དང་བླངས་དམག་རེད། ད་ག་ནང་བཞིན་སྒེར་གྱི་རེད། ད་དེ་འདྲའི་གི་གང་ལྟར་དགྲ་བོ་རྒྱ་ནག་ལ་དགྲ་འཐབ་ལན་མང་བྱས་པ་གི་ལོ་རྒྱུས་གཟི་བརྗིད་ལྡན་པ་ཡོད་བསྡད་པ། ལྷག་པར་དུ་1969ལ་ད་ཤོག་ད་ལྷོ་གསུམ་དང་། དེ་ནས་དབུས་ཕྱོགས་ཀྱི་སྙེ་མོ་གི་ཁུལ་ལ། དགྲ་བོ་རྒྱ་ནག་གི་བཙན་འཛུལ་ལ་བོད་མིའི་དྲག་པོ་གི་ངོ་རྒོལ། བཙན་རྒོལ་གི་ད་ལས་འགུལ་རླབས་ཆེན་བྱུང་བའི་སྐབས་ལ། འབྲི་རུ་ཁུལ་གྱི་དཔའ་རྒོད་ཚོ་གི་ཡིན་པ་ཡིན་ན་ལས་སྐབས་དེ་དུས་ཨ་ནི་རྒྱ་ནག་གཞུང་ལ་སླར་ཡང་དྲག་པོ་གི་འཐབ་རྒོལ་བྱེད་བྱས་ནས་ད་དགྲ་བོ་གི་དམག་དཔུང་ཧ་ཅང་གི་ཕོན་ཆེན་པོ་བསད་རྨས་བཏང་ཡོད་པ་དང་། དེ་ནས་འབྲི་རུ་ཁུལ་གྱི་དཔའ་རྒོད་མང་པོ་ཅིག་གི་སྐབས་དེ་དུས་སྐུ་སྲོག་ཤོར་ཡོད་པ་དེ་ལོ་རྒྱུས་ཀྱི་ནང་ལོགས་ལ་ད་ཡོངས་གྲགས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་2013གི་ལོ་ལ་རྒྱ་ནག་གཞུང་གིས་དེ་ནས་རྒྱལ་ཁབ་ལ་དགའ་ཞེན་དང་ཏང་ལ་དགའ་ཞེན་གྱི་རྣམ་འགྱུར་བསྟན་ཡག་གི་ཆེད་དུ་དེ་ནས་མི་ཚང་ཚང་མ་གི་ཁང་པ་གི་ཐོག་ཁ་ལ་དགྲ་བོ་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་དགོས་ཀྱི་ཡོད་པའི་བཙན་བཀའ་གཏོང་བའི་སྐབས་ལ། འབྲི་རུ་ཁུལ་གྱི་སྐབས་དེ་དུས་གྲོང་སྡེ་མང་པོ་གིས་རྒྱ་ནག་གི་བཙན་བཀའ་ལ་ངོས་ལེན་མ་བྱས་པ་བྱས་བྱས་ནས་དགྲ་བོ་རྒྱ་ནག་གི་རྒྱལ་དར་དེ་ཚོ་ཆུ་ལ་གཡུག་བྱས་ནས་གང་ལྟར་རྒྱ་ནག་གི་བཙན་འཛུལ་ལ་མཐའ་གཅིག་ཏུ་ངོ་རྒོལ་ཡར་ལངས་ཀྱི་ད་ལས་འགུལ་གཟི་བརྗིད་ལྡན་པ་སྤེལ་གནང་ཡོད་རེད། དེ་འདྲའི་གི་ནག་ཆུ་འབྲི་རུ་གི་ལུང་པ་དེ་གི་དགྲ་གཉེན་ངོ་ཤེས་པའི་གི་ཐོག་ནས་ དགྲ་བོ་རྒྱ་ནག་ལ་སྔ་རྗེས་ཀྱི་ངོ་རྒོལ་མཚམས་མ་ཆད་པ་སྤེལ་བའི་རྒྱུ་མཚན་གྱིས་ད་ལྟའི་ཆ་ལ་ད་རྒྱ་ནག་གིས་བོད་ས་ཡོངས་རྫོགས་ལ་ཧ་ཅང་གི་དམ་དྲག་ཆེ་བོ་ཡོད་མ་ཟད། ལྷག་པར་དུ་འབྲི་རུ་གི་ས་ཁུལ་དེ། འབྲི་རུ་དང་ད་སོག་རྫོང་གི་ས་ཁུལ་དེ་ཚོ་ད་དམ་དྲག་ཆེ་ཤོས་ཀྱི་ས་ཚིགས་ཅིག་ཆགས་བྱས་ནས་བསྡད་ཡོད་རེད། དེ་ནས་འབྲི་རུ་དང་སོག་རྫོང་གི་ས་ཁུལ་དེ་ཚོ་ལ་ད་ཅིག་བོད་ཕྱི་ནང་གཉིས་ཀྱི་བར་ལ་སོ་སོའི་ཕ་མ་སྤུན་མཆེད་བར་ལ་ཡིན་ན་ཁ་པར་དང་སྐད་འཕྲིན་གྱི་ལམ་ནས་འབྲེལ་བ་ཆད་བྱས་ནས་ལོ་མང་པོ་འགྲོ་གི་ཡོད་རེད། ད་དེ་འདྲའི་གི་ད་ལྟའི་ཆ་ལ་རྒྱ་ནག་གི་བཙན་འཛུལ་གྱི་འོག་ལ་བོད་ཡུལ་སྤྱི་ལ་དཀའ་ངལ་ཆེན་པོ་ཡོད་པ་མ་ཟད། ལྷག་པར་དུ་འབྲི་རུ་ཁུལ་ལ་དཀའ་ངལ་འཕར་མ་གཅིག་གི་ནང་ལོགས་ལ་ལུས་བསྡད་ཡ་དེ་སྡེ་ལུང་པ་གི་ངོས་ནས། ཁྱིམ་ཚང་སྒེར་གྱི་ངོས་ནས། མི་སྒེར་གྱི་ངོས་ནས་ད་དཀའ་ངལ་འཕར་མ་གཅིག་དང་སྡུག་བསྔལ་འཕར་མ་གཅིག་ཆགས་བསྡད་ཀྱི་ཡོད་རེད་དེ། མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་འཐབ་རྩོད་ཀྱི་ངོས་ནས་དང་འགན་འཁྲི་གི་ངོས་ནས་གཟི་བརྗིད་ཀྱི་ལེའུ་གཅིག་དང་གཟི་བརྗིད་ཀྱི་ལོ་རྒྱུས་གཅིག་ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་ཉེ་རབས་ཀྱི་བཙན་རྒོལ་རྒྱལ་སྐྱོབ་ཀྱི་འཐབ་རྩོད་ཀྱི་ལོ་རྒྱུས་ཀྱི་དེབ་ཐེར་གྱི་ནང་ལོགས་ལ་ནག་ཆུ་འབྲི་རུ་དེ་གཟི་བརྗིད་དང་དཔའ་སྤོབས་ཀྱི་ད་གང་ལྟར་ལོ་རྒྱུས་གསེར་ཡིག་གིས་བྲིས་ཡོད་པའི་གི་ཡུལ་སྡེ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་ལུང་པ་དེ་གའི་མཁས་དབང་གཡང་དགའ་ལགས་གྲོངས་ཡག་གི་རྒྱུ་རྐྱེན་དེ་ཡང་། ད་སྡེ་ལུང་པ་གི་ངོས་ནས་དང་ཁོ་རང་གི་མི་ཚེ་གི་རིན་ཐང་གི་ངོས་ནས་སྤོབས་པ་བྱེད་དགོས་ཡ་གཅིག་དང་། ང་ཚོ་བོད་མི་རིགས་ཀྱི་ངོས་ནས་ཕངས་སེམས་བྱེད་དགོས་ཡ་གི་གནད་དོན་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་འདྲ་གི་ནག་ཆུ་འབྲི་རུ་གི་ས་ཆ་དེ་ལོ་རྒྱུས་རིང་པོ་གི་ཐོག་ནས་གང་ལྟར། དཔའ་བོ་གི་ཕ་ས་གཅིག་དང་དགྲ་གཉེན་ངོ་ཤེས་པའི་གི་ལུང་པ་ཁྱད་པར་བ་གཅིག་ཡིན་པ་དེ་ད་རྒྱ་ནག་གཞུང་གིས་མཁས་དབང་གཡང་དགའ་ལགས་བཀྲོངས་དགོས་ཡག་གི་སྡེ་ཕ་ཡུལ་གྱི་ལུང་པའི་རྒྱབ་ལྗོངས་ཀྱི་གནས་ཚུལ་ད་བསྡུས་ས་ཅིག་ཞུ་བ་ཡིན། ད་དེ་ནས་མཁས་དབང་གཡང་དགའ་ལགས་རྒྱ་ནག་གིས་ལྐོག་བཀྲོངས་བྱེད་དགོས་ཡག་གི་རྒྱབ་ལྗོངས་ཀྱི་རྒྱུ་མཚན་གཉིས་པ་དེ་གཡང་དགའ་ལགས་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན། ད་གནའ་དེང་གཉིས་ཀ་གི་རིག་གནས་ལ་ཧ་ཅང་གི་མཁྱེན་རྒྱ་ཟབ་པོ་ཡོད་བསྡད་པ་དང་། ལྷག་པར་དུ་བོད་ཡིག་དང་རྒྱ་ཡིག་དང་དབྱིན་ཇི་ལ་སོགས་པའི་སྐད་ཡིག་སྣ་མང་གི་ཐོག་ལ་གནས་ཚད་མཐོན་པོ་ཡོད་བསྡད་པ། དེ་ནི་ལྷག་པར་དུ་འཛམ་གླིང་ནང་ལོགས་ལ་སྙན་གྲགས་ཧ་ཅང་ཆེ་བའི་གི་ཧར་ཝར་ཌི་གཙུག་ལག་སློབ་ཆེན་ནས་འབུམ་རམས་པ་གི་དེ་ནི་སློབ་གནས་མཐར་ཕྱིན་བྱས་ནས། ད་ཤེས་ཡོན་གྱི་ངོས་ནས། འཇོན་ཐང་གི་ངོས་ནས། མིང་གྲགས་ཀྱི་ངོས་ནས་ཧ་ཅང་གི་ཤུགས་རྐྱེན་ཆེ་བའི་མི་སྣ་ཅིག་ཆགས་བསྡད་ཀྱི་ཡོད་པ། དེ་ནས་ཁོ་རང་གི་མི་གཤིས་ཀྱི་ངོས་ནས་བོད་ལ་བློ་དཀར་པོ་ཡིན་པ། རིགས་ལ་ཞེན་པ་དཀར་པོ་ཡིན་པ། ཧ་ཅང་གི་སྙིང་སྟོབས་ཆེན་པོ་གི་མི་སྣ་ཅིག་ཡིན་པའི་གི་རྒྱུ་མཚན་གྱིས། ཨ་རིའི་རང་དབང་ལུང་པ་ལ་སླེབས། རང་དབང་ལུང་པ་འདི་ནི་སྙན་གྲགས་ཆེ་ཤོས་ཀྱི་ཧར་ཝར་ཌི་སློབ་གྲྭ་ནས་སློབ་གྲྭ་ཐོན་ཚར་བའི་གི་རྗེས་ལ་རང་དབང་ལུང་པ་འདི་ལ་དགའ་མོ་སྐྱིད་པོ་བྱས་ནས་བསྡད་ན་བསྡད་ཡ་ཡོད་རེད་དེ། དེ་མ་བསྡད་པ་བྱས་བྱས་ནས་བོད་ལ་ཅིག་ཕན་ཅིག་ཐོགས་ཡ་དང་། བོད་ཀྱི་སློབ་གསོ་ལ་ཅིག་ནུས་པ་ཅིག་གཏོང་ཐུབ་ཡ་གི་ཆེད་དུ། ད་དངོས་གནས་ཀྱི་རིགས་ཞེན་དཀར་པོ་གི་སྙིང་སྟོབས་ཅིག་བསྐྱེད་བྱས་ནས་བོད་ལ་ཕར་ལོག་བྱས་ནས། དགྲ་བོ་གི་བཙན་འཛུལ་དང་བཙན་གནོན་གྱི་འོག་ལ་བསམ་བཞིན་ཤེས་བཞིན་དུ་ད་གང་ལྟར་ཕར་ཕེབས་བྱས་ནས། ད་ཁོ་རང་གི་སྐུ་སྲོག་མ་ཤོར་བར་དུ། དེ་ནས་བོད་མི་རིགས་ཀྱི་ཆེད་དུ། བོད་ཀྱི་རིག་གནས་ཀྱི་ཆེད་དུ། བོད་ཀྱི་སློབ་གསོ་གི་ཆེད་དུ་ད་ཧ་ཅང་གི་ཕན་ཐོགས་ཆེན་པོ་གི་ཕྱག་ལས་རླབས་ཆེན་གནང་ཡོད་པའི་རྒྱུ་མཚན་གྱིས། དེ་ནས་རྒྱ་ནག་གཞུང་གིས་ཁོང་ལྐོག་བཀྲོངས་བྱས་པ་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་གིས་བརྗེད་མི་རུང་ཡ་དང་ཧ་གོ་དགོས་ཡ་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། མཁས་དབང་གཡང་དགའ་ལགས་རྒྱ་ནག་གིས་ལྐོག་བཀྲོངས་བྱེད་དགོས་ཡ་གི་རྐྱེན་རྩ་དེ། བོད་ཀྱི་གསོ་བ་རིག་པའི་གི་འབྱུང་ཁུངས་ཀྱི་བདག་དབང་དེ་བོད་ལ་དབང་གི་ཡོད་པ། བོད་མི་ལ་དབང་གི་ཡོད་པ་གི་རིག་གནས་ཀྱི་བདག་དབང་གསར་གཏོད་བྱས་པ་དང་། ལྷག་པར་དུ་ཁོ་རང་ཨ་རིའི་ནང་ལོགས་ལ་སློབ་གཉེར་བྱེད་པའི་གི་སྐབས་ལ་གང་ལྟར་ནག་ཆུ་རི་རལ་ཞུ་ཡག་གི་སྨྱུག་མིང་གི་མིང་ཐོག་ནས། དེ་ནས་གང་ལྟར་རྒྱ་ནག་གི་བཙན་འཛུལ་བཙན་གནོན་གྱི་དཀའ་སྡུག་གསལ་སྟོན་བྱེད་ཡག་བོད་མི་མང་གི་མངོན་འདོད་དང་མདུན་ལམ་གྱི་སྐོར་ལ་ཁོ་རང་གི་དགོངས་འཆར་དང་། དེ་ནས་ཅིག་བོད་མིའི་མངོན་འདོད་གསལ་སྟོན་བྱེད་ཡག་གི་ཆབ་སྲིད་ཀྱི་དཔྱད་བརྗོད་དང་གནས་ཚུལ་སྣ་ཚོགས་པ་ཅིག་སྤེལ་ཡོད་པ་དེ་ད་སྤྱི་ཚོགས་དྲ་ལམ་ཁག་ལ་ད་ཡོངས་གྲགས་ད་ལྟའི་ཆ་ལ་ཆགས་བསྡད་ཡོད་རེད། མདོར་བསྡུས་ན་ད་མཁས་དབང་གཡང་དགའ་ལགས་བོད་ཀྱི་རིག་གནས་དང་། བོད་ཀྱི་རིག་གནས་ཀྱི་བདག་དབང་། བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཆེད་དུ་སྐུ་སྲོག་ཤོར་ཡོད་པ་དེ་ཧ་ཅང་གི་གསལ་པོ་ཆགས་ཀྱི་ཡོད་རེད། དེ་ང་ཚོ་གིས་བརྗེད་མི་རུང་ཡག་གི་གནད་དོན་ཅིག་དང་། དེ་ང་ཚོ་གིས་རྗེས་དྲན་བྱེད་དགོས་ཡག་གི་གནད་དོན་ཅིག་ང་འདྲ་བོ་ཅིག་གིས་ཡང་དེ་རིང་འདི་ནས་སོ་སོ་སྒེར་ངོས་ནས་རྗེས་དྲན་གྱི་ཆེད་དུ་བརྙན་འདི་བཟོ་དགོས་ཡག་འདི། དེ་འདྲའི་གི་བོད་ལ་བཀའ་དྲིན་དང་བྱས་རྗེས་ཧ་ཅང་ཆེ་བའི་རླབས་ཆེན་གྱི་སྐྱེས་བུ་ཁོང་གི་བཀའ་དྲིན་རྗེས་དྲན་བྱེད་ཡག་དང་ཆེ་བསྟོད་ཞུ་ཡག་གི་ཆེད་དུ་ངས་བརྙན་འདི་བཟོ་གི་ཡོད། ད་དེ་ནས་ང་ཚོ་དེ་རིང་མཁས་དབང་གཡང་དགའ་ལགས་གློ་བུར་དུ་སྐུ་སྲོག་ཤོར་བ་གི་གནད་དོན་འདི་རྒྱ་ནག་གི་ཐབས་ཇུས་རང་བཞིན་གྱི་ཐོག་ནས་ད་བོད་མི་རིགས་སྤྱི་དང་ལྷག་པར་དུ་བོད་ཀྱི་ཤེས་ཡོན་དང་འཇོན་ཐང་རིགས་ཞེན་ཅན་གྱི་མི་སྣ་དེ་ཚོ་ད་རིམ་པ་བཞིན་དུ་རྒྱ་ནག་གིས་འདི་འདྲ་བྱས་ནས་ལྐོག་བཀྲོངས་བྱེད་ཀྱི་ཡོད་པ་གི་གནད་དོན་དེ་ང་ཚོ་གིས་ཕྱིར་དྲན་ཅིག་བྱས་པ་ཡིན་ན། ད་དེ་རིང་བོད་ཀྱི་མཁས་དབང་འབྲི་རུ་གཡང་དགའ་ལགས་གློ་བུར་དུ་འདས་གྲོངས་སོང་བ་དེ་མཆིན་པ་གི་སྐྲན་ནད་རེད་ལབ་བྱས་ནས། ད་གང་ལྟར་ཁོང་གི་སྐུ་སྲོག་དེ་ཤོར་ཡོད་རེད། མཆིན་པའི་སྐྲན་ནད་ཀྱི་མིང་ཐོག་ནས། དེ་ནས་ལོ་ཁ་ཤས་ཀྱི་སྔོན་ལ་བོད་ཀྱི་དགེ་བཤེས་འཇམ་དཔལ་བློ་ཤེས་ལགས་དེ་ནས་ཁྲག་དཀར་གྱི་སྙུང་གཞི་ཁྲག་དཀར་གྱི་སྐྲན་ནད་རེད་ལབ་བྱས་ནས། དེ་ནས་སྐུ་ཚེ་མ་ཟིན་བ་གི་ད་ཡིད་སྐྱོ་བའི་གི་གནས་ཚུལ་བྱུང་ཡོད་རེད། དེ་ནས་དེའི་རྗེས་ལ་བོད་ཀྱི་རྩོམ་པ་པོ་དང་རྡུང་ལེན་པ་གྲགས་ཅན་ཁོ་ཐེན་ལགས་ཡང་སྐྲན་ནད་ཀྱི་མིང་ཐོག་ནས་གློ་བུར་དུ་སྐུ་སྲོག་ཤོར་ཡག་གི་གནད་དོན་བྱུང་ཡོད་རེད། ད་དེ་ཚོ་རིམ་པ་བཞིན་དུ་བྱུང་སྟངས་དེ་ཚོ་ཚང་མ་སྐྲན་ནད་ཀྱི་མིང་ཐོག་ནས་གང་ལྟར་སྐུ་སྲོག་ཤོར་བ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། འདི་འདྲ་བྱས་ནས་བོད་ཀྱི་མཁས་པ་དང་རིགས་ཞེན་ཅན་མང་པོ་ཅིག་སྔ་རྗེས་ལ་ལོ་གཞོན་གཞོན་གྱི་སྐབས་ལ་སྐྲན་ནད་ཟེར་ཡག་གི་མིང་ཐོག་ནས་སྐུ་ཚེ་མི་བརྟན་ཡག་འདི་དོགས་པ་བྱེད་དགོས་ཡག་གི་གནད་དོན་ཅིག་ཆགས་ཀྱི་འདུག་ཟེར་ངས་དེ་དོགས་སློང་ཞུ་གི་ཡོད། སྐྲན་ནད་ཟེར་ཡག་དེ་ཡང་དགྲ་བོ་རྒྱ་ནག་གི་བོད་མི་རིགས་ཞེན་རྣམ་དཔྱོད་ཅན་དེ་ཚོ་གི་ཚེ་སྲོག་གི་ཐོག་ལ་ལག་པ་འཇོག་སྟངས་ཀྱི་ཐབས་ཇུས་གསར་བ་ཅིག་ཡིན་ཡག་གི་དོགས་གཞི་ཆེན་པོ་ཡོད་ཟེར་ལབ་བྱས་ནས་ངས་དོགས་སློང་བྱེད་ཀྱི་ཡོད། ད་གལ་སྲིད་གོང་ལ་ཞུ་རྒྱུ་གི་བོད་ཀྱི་མཁས་དབང་དེ་ཚོ་གྲོངས་རྐྱེན་དེ་སྐྲན་ནད་ཡིན་པའི་དབང་དུ་བཏང་བ་ཡིན་ན། ཁོང་ཚོ་ལ་ན་བའི་གི་སྐྲན་ནད་དེ་སོ་སོ་གི་འཕྲོད་བསྟེན་འཐུས་ཤོར་ཕྱིན་པ་དང་། ལུས་ཀྱི་རང་བཞིན་གྱི་འགྱུར་བ་གི་རྒྱུན་ལྡན་གྱི་སྐྲན་ནད་ཅིག་རེད་དམ། ཡང་ན་རྒྱ་ནག་གི་ཁོ་བིད་19་རྒྱ་ནད་19་པ་ནང་བཞིན། གོང་གི་བོད་ཀྱི་རིགས་ཞེན་ཅན་དེ་ཚོ་གྲོངས་ཡག་གི་སྐྲན་ནད་དེ་ཚོ་ཡང་རྒྱ་ནག་གི་ཚན་རིག་གི་ནད་འབུ་གི་སྐྲན་ནད་དམིགས་བསལ་བ་ཅིག་རེད། དེ་ཡང་རང་བཞིན་གྱི་དྲི་བ་ཅིག་དང་དོགས་པ་བྱེད་དགོས་ཡག་གི་གནད་དོན་ཅིག་ཆགས་ཀྱི་འདུག་ངས་དེ་ཞུ་གི་ཡོད། དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། བོད་ཀྱི་ཐོག་ལ་བོད་ལ་ཧ་ཅང་གི་བཀའ་དྲིན་ཆེ་བའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་དང་། གུང་ཐང་བསྟན་པའི་སྒྲོན་མེ། མཁན་ཆེན་འཇིགས་མེད་ཕུན་ཚོགས། དེ་ནས་དགེ་བཤེས་བསོད་ནམས་ཕུན་ཚོགས། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལ་སོགས་པའི་གི་བོད་ཀྱི་རིགས་ཞེན་དང་ཤེས་འཇོན་ལྡན་པའི་གི་བོད་པའི་གི་གཙུག་གི་ནོར་བུ་མང་པོ་ཅིག་སྔ་རྗེས་ལ་རྒྱ་ནག་གིས་ལྐོག་བཀྲོངས་བྱས་ཡོད་པ་དེ་ལོ་རྒྱུས་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་ཡང་མཁས་པའི་རྣམ་དཔྱོད་དང་རིགས་ཀྱི་ཞེན་པ་གི་བདག་པོ་སྙིང་སྟོབས་ཅན་རྒན་གཡང་དགའ་ལགས་གློ་བུར་དུ་འདི་འདྲ་བྱས་ནས་སྐུ་སྲོག་ཤོར་འདུག་ལབ་པའི་སྐབས་ལ། ང་འདྲ་བོ་ཅིག་ནི་དང་པོ་ནས་གཏམ་ངན་དེ་གོ་བའི་སྐབས་ལ། ཨོ་ད་ཁོང་རྒྱ་ནག་གི་དངོས་གནས་ཀྱི་ད་ལྐོག་བཀྲོངས་བྱས་པ་མིན་ན་བསམ་ཡག་གི་དོགས་པ་དེ་རང་བཞིན་གྱིས་སླེབས་སོང་། ཡིན་ན་ལས་བདེན་པ་མེད་པའི་ཆ་ནས་ཁོ་དོགས་པ་དེ་དོགས་པ་ཙམ་རེད་མ་གཏོགས་གལ་ཆེ་ཡ་མེད་དུས་ད་ག་རང་བསྡད་ཡ་རེད་མ་གཏོགས་གལ་ཆེ་ཡ་མི་འདུག་ཡིན་ན་ལས་ཉི་མ་ཁ་ཤས་ཀྱི་རྗེས་ལ་རིམ་པས་གནས་ཚུལ་གསལ་བོ་ཆགས་ཡ་ལ། ད་ངས་དང་པོ་གི་དོགས་གཞི་བྱས་པ་དེ་ལས་ཀྱང་ཚབས་ཆེ་བ་དང་ཁ་གསལ་ཡག་གི་ད་ཁ་གསལ་བ་གི་བདེན་དཔང་ཁག་ཅིག་སྤྱི་ཚོགས་དྲ་ལམ་ལ་ཐོན་པ་གི་ནང་ལོགས་ནས། ད་མཁས་དབང་གཡང་དགའ་ལགས་རྒྱ་ནག་གིས་ལྐོག་བསད་བྱས་པ་དེ་ཧ་ཅང་གི་གསལ་པོ་ཆགས་སོང་། དེ་ཆགས་པའི་ཐོག་ནས་ངས་དེ་རིང་བོད་ཀྱི་འབུམ་རམས་པ་རྒྱ་ནག་གིས་བསད་སོང་ལབ་ཀྱི་ནས་ནིའུ་ཡོག་ནས་ངས་སྐད་འདི་རྒྱག་གི་ཡོད། རྒྱལ་སྤྱིའི་གི་ཁྲིམས་ག་བ་ཅིག་ཡིན་པ་ཡིན་ན་ལས་ཉེས་ཁྲིམས་ག་བ་ཅིག་ཡིན་པ་ཡིན་ན་ལས་མི་བསད་པའི་གི་ནག་ཉེས་ཆ་ཚང་ཕོག་ཡ་ལ། དང་པོ་དེ་མི་བསད་ཡག་གི་དམིགས་ཡུལ་དང་ཀུན་སློང་ཡོད་པ། གཉིས་པ་དེ་མི་དེ་བསད་ཡག་གི་སྦྱོར་བ་དང་འབད་བརྩོན་བྱས་པ། མཐའ་མ་དེ་ལ་མི་དེ་གི་ཚེ་སྲོག་ཤོར་བ་གི་གནས་ཚུལ་གསུམ་དེ་ཚང་བ་ཡིན་ན། མི་དེ་བསད་ཡག་དེ་ཁྲིམས་ཐོག་ནས་དོགས་པ་བྱེད་ཆོག་ཡག་དང་ནག་ཉེས་ཕོག་ཆོག་ཡག་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད། དེ་རིང་མཁས་དབང་གཡང་དགའ་ལགས་སྐུ་སྲོག་ཤོར་ཡག་གི་གནད་དོན་དེ་ཡང་ད་རྒྱ་ནག་ལ་གོང་ལ་བཤད་རྒྱུ་གི་བདེན་དཔང་གསུམ་པ་ཚང་གི་འདུག་ཟེར་ངས་དེ་གསལ་པོ་བྱས་ནས་ལབ་ཀྱི་ཡོད། དང་པོ་དེ་རྒྱ་ནག་ལ་བོད་ཀྱི་འབུམ་རམས་པ་གཡང་དགའ་ལགས་བསད་ཡག་གི་ཀུན་སློང་དང་དམིགས་ཡུལ་ཡོད་པ་དེ་ཧ་ཅང་གི་གསལ་བོ་རེད་ཤག་དེ་གསལ་བོ་ཡིན་པ་དེ་ག་འདྲ་བྱས་ནས་ཆགས་ཀྱི་འདུག་ལབ་ན། མཁས་དབང་གཡང་དགའ་ལགས་ལོ་གཉིས་ཀྱི་གོང་ལ་མཆིན་པ་གི་སྐྲན་ནད་ཡིན་པ་གི་གནས་ཚུལ་ཐོན་ཡག་གི་རྗེས་ལ། ཁོ་རང་གིས་འཇར་མན་ལ་སྨན་བཅོས་ཀྱི་ཆེད་དུ་ཕེབས་ཡག་གི་འཆར་གཞི་གནང་བཞག་ཡིན་ན་ལས་རྒྱ་ནག་གཞུང་གིས་སྐབས་དེ་དུས་ཁོང་གི་ཕྱི་ཕྱོགས་ལག་ཁྱེར་དེ་ཕྱིར་བསྡུ་བྱེད་བྱས་ནས་ཁོང་འཇར་མ་ནི་ལ་སྨན་བཅོས་ལ་ཕེབས་ཐུབ་མི་འདུག་དེ་ག་རང་ནས་རྒྱ་ནག་ལ་མཁས་དབང་གཡང་དགའ་ལགས་འཆི་ན་དགའ་གི་ཡོད་པ་དང་མཁས་དབང་གཡང་དགའ་ལགས་བསད་ཡག་གི་འདོད་པ་དང་ཀུན་སློང་ཡོད་པ་དེ་ཧ་ཅང་གི་གསལ་པོ་ཆགས་ཀྱི་འདུག་ངས་དེ་ཞུ་གི་ཡོད། དེ་ནས་བདེན་དཔང་གཉིས་པ་དེ་རྒྱ་ནག་གིས་དངོས་སུ་ད་མཁས་དབང་གཡང་དགའ་ལགས་བསད་ཡག་གི་ཐབས་ཤེས་དང་བསད་ཡག་གི་ལས་ངན་བརྩམས་ཡོད་པ་གི་བདེན་དཔང་དེ་རེད། དེ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་མཁས་དབང་གཡང་དགའ་ལགས་མ་གྲོངས་པའི་གོང་ལ་ཁོ་རང་གིས་དངོས་སུ་གསུངས་པའི་གི་སྒྲ་སྒམ་གི་ནང་ལོགས་ལ་ཧ་ཅང་ཁ་གསལ་པོ་བྱས་ནས་གསུང་ཡ་ལ། ག་རེ་གསུངས་ཡོད་རེད་ཟེར་ན། སྨན་ཁང་ནང་ལ་སྨན་བཅོས་ཡག་པོ་མ་བྱས་བྱས་སྡུག་ཏུ་ཞེ་དྲག་ཕྱིན་སོང་། སྐད་ཆ་ཞེ་དྲག་བཤད་ཐུབ་ཀྱི་མི་འདུག་ཁོང་ཚོས་བཤད་སྟངས་འདྲ་མི་འདྲ་བྱས་ན་ཚ་སྡུག་ཏུ་བཏང་སོང་། ད་དེའི་བཀའ་མོལ་དེ་མཁས་དབང་གཡང་དགའ་ལགས་ཁོ་རང་རང་གིས་དངོས་སུ་གསུངས་པའི་གི་སྒྲ་སྒམ་གི་བཀའ་མོལ་རེད། ངས་དེའི་བཀའ་མོལ་དེ་ཡང་བསྐྱར་ཞུ་བ་ཡིན་ན། ཁོ་རང་གིས་གསུངས་པའི་སྒྲ་སྒམ་དེའི་ནང་ལོགས་ལ་དེ་གསུངས་བཞག་སྨན་ཁང་ནང་སྨན་བཅོས་ཡག་པོ་མ་བྱས་བྱས་སྡུག་ཏུ་ཞེ་དྲག་ཕྱིན་སོང་། སྐད་ཆ་ཞེ་དྲག་བཤད་ཐུབ་ཀྱི་མི་འདུག་ཁོང་ཚོས་བཤད་སྟངས་འདྲ་མི་འདྲ་བྱས་ན་ཚ་སྡུག་ཏུ་བཏང་སོང་། དེ་རེད་ད་ཁོང་གི་སྒྲ་སྒམ་ནང་གི་བཀའ་མོལ་དེ། དེ་ནས་ཁོ་རང་གིས་དངོས་སུ་གསུང་ཡ་ལ། ད་གང་ལྟར་རྒྱ་ནག་གིས་ཁོང་ལ་སྨན་བཅོས་ཀྱི་མིང་ཐོག་ནས་སྨན་བཅོས་ཡག་པོ་མ་བྱས་པ། སྨན་བཅོས་ཡག་པོ་མ་བྱས་ནས་ན་ཚ་སྡུག་ཏུ་ཕྱིན་ཡོད་པ། སྒྲ་སྒམ་དེ་བཟོ་བའི་སྐབས་ལ་སྐད་ཆ་བཤད་ཐུབ་ཀྱི་མེད་པ། ལྷག་པར་དུ་དེའི་ནང་ལོགས་ལ་ཚབས་ཆེན་པོ་གི་གནད་དོན་དེ་ག་རེ་ལབ་ན། ཁོང་ཚོ་གི་བཤད་སྟངས་འདྲ་མི་འདྲ་བྱས་ནས་ན་ཚ་སྡུག་རུ་གཏོང་སོང་། གསུངས་འདུག་བ། ད་དེ་ག་རང་ནས་ཁོང་ཚོ་གི་སྨན་བཅོས་ཀྱི་མིང་ཐོག་ནས་ཆེད་མངགས་གང་ལྟར་ཁོང་ལྐོག་གྲོངས་བྱས་ཡོད་པ་དེ་ཧ་ཅང་གི་གསལ་པོ་ཆགས་ཀྱི་འདུག་ངས་དེ་ཞུ་གི་ཡོད། སྐབས་དེ་དུས་ཁོང་གི་སྒྲ་སྒམ་དེ་བཟོ་བའི་སྐབས་ལ་ཁོང་རྒྱ་ནག་གི་ལག་འོག་ནས་འཆི་བཞིན་པའི་གི་སྐབས་ཡིན་པ། རྒྱ་ནག་གི་ལག་འོག་ནས་ཁོང་མགྱོགས་པོ་འཆི་ཡ་ཡིན་པ་དེ་དོ་བདག་ཁོ་རང་གིས་གསལ་པོ་ཧ་གོ་གི་ཡོད་པ། བཀའ་མོལ་དེའི་ནང་ལོགས་ལ་ཧ་ཅང་གི་གསལ་པོ་གསུངས་འདུག་བ། བཀའ་མོལ་དེ་ཉན་པའི་སྐབས་ལ་བཀའ་མོལ་དེ་གསུང་བའི་སྐབས་ཀྱི་སྐད་གདངས་དང་དེའི་ནང་གི་དོན་དག་གི་ཆ་ནས་དངོས་གནས་ཀྱི་ང་ཚོ་སྙིང་ན་དགོས་ཡ་དང་བློ་ཕམ་དགོས་ཡ་གི་གནད་དོན་ཅིག་རེད་ཤག་རྣམ་པ་ཚོ་གིས་དེ་བཀའ་མོལ་དེ་ངེས་པར་དུ་གསན་རོགས་གྱིས། གསན་མེད་པ་ཡིན་ན། ཨ་རིའི་བོད་སྐད་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཀྱི་ལས་རིམ་གྱི་ནང་ལོགས་ལ་ད་མཁས་དབང་གཡང་དགའ་ལགས་ཀྱིས་བཀའ་མོལ་གསུང་བའི་གི་ཁོང་མ་གྲོངས་གོང་གི་སྒྲ་སྒམ་དེ་གི་དུམ་བུ་ཐུང་ཐུང་ཅིག་འདུག་བ། དེ་རེད་ད་ལྟ་ངས་ལུང་འདྲེན་བྱེད་ཡ་དེ། ད་སྐབས་དེ་དུས་ཁོང་གི་ནད་གཞི་ཧ་ཅང་གི་ཚབས་ཆེན་པོ་ཆགས་ཚར་བ། རྒྱ་ནག་གི་སྨན་བཅོས་ཀྱི་མིང་ཐོག་ནས་ཁོང་གི་ན་ཚ་ཆེད་མངགས་སྡུག་རུ་བཏང་ཡོད་པ། གནས་སྟངས་དེ་འདྲ་གི་འོག་ནས་ཁོང་རྒྱ་ནག་གི་ལག་འོག་ནས་མགྱོགས་པོ་འཆི་ཡ་ཡིན་པ་དེ་ཁོ་རང་གི་བཀའ་མོལ་རང་ནས་ཧ་ཅང་གི་གསལ་པོ་གོ་ཐུབ་ཡ་ཅིག་དང་ཚོར་ཐུབ་ཡ་གི་གནད་དོན་ཅིག་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་གནད་དོན་འདིའི་ཐོག་ལ་ང་ཚོ་ཁ་བ་གངས་ཅན་པ་སྤྱི་དང་ལྷག་པར་དུ་བཙན་བྱོལ་རང་དབང་ལུང་པ་ལ་བསྡད་མཁན། བོད་ཁ་བ་ཅན་པ་ལ་བློ་དཀར་མཁན་ཤ་ཚ་མཁན། བོད་པ་ནང་ཁུལ་ལ་མི་རིགས་གཅིག་པ་གི་བརྩེ་བ་དང་ལ་རྒྱ་ཡོད་མཁན་ཅིག་ཡིན་པ་ཡིན་ན་གནད་དོན་འདིའི་ཐོག་ལ་ང་ཚོ་ཁ་བཙུམ་ནས་བསྡད་མི་ཐུབ་ཡག་ཅིག་དང་བསྡད་ན་མི་འགྲིག་ཡག་གི་གནད་དོན་ཆགས་ཀྱི་འདུག་ལྷག་པར་དུ་སྒྲ་སྒམ་བསྐུར་ས་དེ་ཚོ་གི་གནད་དོན་དེ་ད་དུང་ཁ་གསལ་རུ་བཟོ་དགོས་ཡག་གི་འགན་དང་དུས་ཚོད་ལ་སླེབས་འདུག་ངས་དེ་གསལ་པོ་བྱས་ནས་ལབ་ཡག་ཡིན། ཁོང་དང་ཕ་ཡུལ་གཅིག་པ་གཅིག་ལ་ཁ་པར་བརྒྱུད་བྱས་ནས་ངས་ཉི་མ་ཁ་ཤས་སྔོན་ལ་བཀའ་མོལ་ཞུ་བའི་སྐབས་ལ་ཁོ་རང་གིས་གསུང་ཡ་ལ། གཡང་དགའ་ལགས་མ་གྲོངས་པའི་ཟླ་བ་གཉིས་གསུམ་ཅིག་གི་སྔོན་ལ་རྒྱ་ནག་གིས་སྨན་ཁབ་ཅིག་བརྒྱབ་དགོས་ཡ་གི་གང་ལྟར་སྐད་ཆ་བཤད་བྱས་ནས་སྨན་ཁབ་དེ་བརྒྱབ་ཚར་བའི་རྗེས་ལ་ད་ཁོ་རང་གིས་དངོས་སུ་མི་གཞན་དག་ཅིག་ལ་ད་ང་འཆི་ཡ་མ་གཏོགས་ལྷག་མ་སོང་ཟེར་ཐག་ཆོད་པོ་བྱས་ནས་དངོས་སུ་གསུངས་འདུག་ཟེར་ལབ་ཀྱི་འདུག་གནད་དོན་དེ་ག་རང་ནས་རྒྱ་ནག་གིས་ཁོང་བསད་ཡོད་པ་དེ་ཧ་ཅང་གི་གསལ་པོ་ཆགས་ཀྱི་འདུག་སྨན་ཁབ་དེ་བརྒྱབ་ཡག་གི་རྒྱུ་མཚན། སྨན་ཁབ་དེ་བརྒྱབ་ཚར་བའི་རྗེས་ལ་ད་གང་ལྟར་ཁོ་རང་གི་ན་ཚ་སྡུག་རུ་ཕྱིན་ཡོད་པ། སྨན་ཁབ་དེ་ཁོང་བསད་ཡག་གི་ཆེད་དུ་བརྒྱབ་ཡོད་པ་དེ་ད་ཁོང་གི་བཀའ་མོལ་དེ་ཚོ་ནི་ཧ་ཅང་གི་ར་འཕྲོད་ཐུབ་ཡག་གི་གནད་དོན་ཅིག་རེད། ག་རེ་བྱས་ནས་རེད་ལབ་ན། མཁས་དབང་གཡང་དགའ་ལགས་འདྲ་བོ་ཆ་བཞག་ན་གནའ་དེང་གཉིས་ཀ་གི་སྨན་གྱི་གཞུང་ལུགས་དང་ལག་ལེན་གཉིས་ཀ་ལ་བྱང་ཆུབ་པའི་གི་སྨན་པ་ཉམས་མྱོང་ཅིག་དང་སྨན་པ་རྒན་པ་ཅིག་ཡིན་པའི་ཆ་ནས། སྨན་བཅོས་ཀྱི་ལག་ལེན་དང་རིམ་པ་དེ་ཧ་ཅང་གི་གསལ་པོ་ཧ་གོ་མཁན་ཅིག་དང་ལྷག་པར་དུ་རང་གི་ལུས་ཐོག་ལ་མྱོང་བའི་གི་བདེན་དཔང་གི་ཐོག་ནས་བཀའ་མོལ་དེ་ཚོ་གསུང་གི་ཡོད་དུས། གནད་དོན་དེ་ཚོ་རང་གི་ཐོག་ནས་བོད་ཀྱི་འབུམ་རམས་པ་ཁོང་རྒྱ་ནག་གི་གང་ལྟར་བཙན་གནོན་དང་བཙན་བཀག་གི་འོག་ནས་དངོས་སུ་སྐུ་སྲོག་ཤོར་ཡོད་པ་དེ་ཧ་ཅང་གི་གསལ་པོ་རེད་འདུག་དེ་འདྲའི་རྒྱ་ནག་ལ་ཁོང་བསད་ཡག་གི་ཀུན་སློང་དང་དངོས་སུ་བསད་ཡག་གི་འབད་བརྩོན་བྱས་ཡོད་པ། མཐའ་མ་དེ་ཁོང་རྒྱ་ནག་གི་ལག་འོག་ནས་སྐུ་སྲོག་ཤོར་ཡོད་པ་གི་གནས་ཚུལ་གསུམ་གྱི་ཐོག་ནས་ཁྲིམས་ཐོག་ལ་འགྲོ་བ་ཡིན་ན་ལས་གང་ལྟར་ང་ཚོ་གི་མི་འབྱུང་བ་ཡིན་ན་ཁུངས་སྐྱེལ་བྱེད་ཡ་ཡོད་ཆོག་གི་གནད་དོན་ཅིག་ཆགས་ཀྱི་ཡོད་པའི་ཆ་ནས་ངས་དེ་རིང་བོད་ཀྱི་འབུམ་རམས་པ་ཁོང་རྒྱ་ནག་གིས་དངོས་སུ་བསད་འདུག་ལབ་བྱས་ནས་ངས་སྐད་འདི་རྒྱག་གི་ཡོད། ད་ང་ཚོ་བོད་པ་ཚོ་དངོས་གནས་ཀྱི་མི་རིགས་ཀྱི་ལ་རྒྱ་འཐབ་རྩོད་ལ་འགན་འཁུར་ཡག་གི་འགན་སེམས། བོད་པ་གཅིག་གིས་གཅིག་ལ་དངོས་གནས་ཀྱི་རིགས་ཀྱི་ཞེན་པ་ལབ་ཡ་དེ་ཁོག་པའི་གི་ནང་ལོགས་ལ་ཡོད་པ་ཡིན་ན། ད་ང་ཚོ་གི་རོགས་ལ་རོགས་ཟླ་དང་འཐབ་རྩོད་ལ་བདག་པོ་རྒྱག་གི་ཡིན་དང་མིན་ལབ་ཡག་གི་དྲི་བ་དེ་མི་རེ་རེ་དང་ལྷག་པར་དུ་གཞུང་དང་ཚོགས་པ་དང་དེ་ནི་ད་ག་རེ་ལབ་དགོས་རེད། བཙན་བྱོལ་གཞུང་དང་འཐབ་རྩོད་ཀྱི་མིང་འཁྱེར་བསྡད་མཁན་གྱི་ཚོགས་པ་ཁག་དང་། དམིགས་བསལ་དུ་ལས་རིགས་གཅིག་པ་གི་སྨན་པ་ཚོ་དང་བོད་གཞུང་སྨན་རྩིས་ཀྱིས་གཙོས་པའི་གི་སྨན་གྱི་སྡེ་ཁག་ཚོ་གི་རིགས་མཐུན་པ་དང་ལས་རིགས་གཅིག་པའི་གི་འགན་འཁུར་ཡག་གི་དུས་ཚོད་ལ་སླེབས་འདུག་ངས་དེ་ཞུ་གི་ཡོད། ད་ང་ཚོ་ལ་གཅིག་མི་གཤིས་ཀྱི་ངོས་ནས་དང་ལ་རྒྱ་གི་ངོས་ནས་དང་ཁྲེལ་ངོ་ཚ་ལབ་ཡ་དེ་ཡོད་པ་ཡིན་ན། མ་མཐའ་ཡང་ད་ལྟ་མཁས་དབང་གཡང་དཀར་ལགས་སྐུ་སྲོག་ཤོར་བའི་བརྒྱུད་རིམ་འདིའི་ཐོག་ལ་གོང་གི་སྡེ་ཚན་དེ་ཚོ་གི་གསར་འགོད་བསྒྲགས་གཏམ་སྤེལ་དགོས་ཡ་དང་། ཁྲིམས་ཐོག་ནས་ཁྲིམས་ཐོག་གི་གོམ་པ་ཅིག་སྤོ་དགོས་ཡ་དེ་མ་མཐའི་བཟང་སྤྱོད་ཀྱི་འོས་འགན་ཆགས་ཀྱི་འདུག་ངས་དེ་གསལ་པོ་བྱས་ནས་འབོད་སྐུལ་ཞུ་གི་ཡོད། བདའ་འདེད་བཏང་གི་ཡོད། ངས་དེ་མཛུབ་གུ་བཙུགས་ཀྱི་ཡོད། དེ་ནས་ཕྱོགས་གཞན་དག་ཅིག་ནས་ཁོང་འཇར་མན་ནི་ལ་སྨན་བཅོས་ལ་ཕེབས་ཡག་གི་ཐབས་ཤེས་བྱེད་བྱས་ནས་རྒྱ་ནག་གིས་ཕེབས་མ་བཅུག་ཡག་གི་གནད་དོན་དེ་ནི་དོགས་པ་གཅིག་ག་རེ་ཡོང་གི་འདུག་ལབ་ན། ཁོང་གལ་སྲིད་འཇར་མན་ནི་ལ་སྨན་བཅོས་ལ་ཕེབས་པ་ཡིན་ན། ཁོང་གི་ལུས་ཐོག་ལ་ཡོད་ཆོག་གི་མཆིན་པ་གི་སྐྲན་ནད་རེད་ལབ་ཡག་དེ་གི་རྒྱབ་ལོགས་ལ་གསང་བ་གི་གནས་ཚུལ་ཅིག་ཡོད་པ། དེ་མཆིན་པ་གི་སྐྲན་ནད་དེ་རྒྱ་ནག་གི་ཆེད་མངགས་ལ་བཟོས་ཆོག་གི་ནད་འབུ་ཅིག་ཡིན་ཡག་གི་གསང་བ་དེ་དོར་ཡག་གི་དོགས་པ་ཅིག་གི་ཆེད་དུ་རྒྱ་ནག་གིས་ཁོང་ཆེད་མངགས་ཕེབས་མ་བཅུག་པའང་ཡིན་སྲིད་ཀྱི་རེད། མ་མཐའ་ཡང་ཁོང་འཇར་མན་ལ་སྨན་བཅོས་ལ་ཕེབས་མ་བཅུག་པ་དེ་ག་རང་གིས་རྒྱ་ནག་གཞུང་གིས་མཁས་དབང་གཡང་དཀར་ལགས་གང་ལྟར་ལྐོག་གསོད་གཏོང་ཡག་གི་འཆར་གཞི་ཡོད་པ་དེ་ཧ་ཅང་གི་བདེན་དཔང་གསལ་པོ་བྱེད་ཀྱི་འདུག་གནད་དོན་དེ་ག་རང་གིས་འབུམ་རམས་པ་གཡང་དཀར་ལགས་རྒྱ་ནག་གིས་ལྐོག་གསོད་གཏོང་བ་དང་སྨན་བཅོས་ཀྱི་མིང་ཐོག་ནས་གང་ལྟར་འཆི་བཅུག་པ་གི་བདེན་དཔང་བྱེད་ཐུབ་ཀྱི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོའི་རྒྱལ་སྤྱིའི་ཐོག་ལ་གནད་དོན་འདི་རྩད་གཅོད་དང་དཀའ་གནད་གསལ་བཀྲོལ་དགོས་ཡག་གི་ཞུ་སྐུལ་དང་ཞུ་འབོད་ཀྱི་ལས་འགུལ་ངེས་པར་དུ་སྤེལ་དགོས་ཀྱི་འདུག་ངས་དེ་ཞུ་གི་ཡོད། དེའི་ཞུ་སྐུལ་དང་ཞུ་འབོད་བྱེད་ཡག་དེ་ང་རང་གི་བསམ་བློ་ནང་ལོགས་ལ་ཡོད་པ་དེ་ངས་ཞུ་ཡག་དེ་ང་རང་གི་འགན་ཆགས་བསྡད་ཀྱི་ཡོད་རེད། ལས་འགུལ་དེ་སྤེལ་མི་སྤེལ་དེ་འབྲེལ་ཡོད་ཚོ་གི་ཡ་རབས་བཟང་སྤྱོད་ལ་ཐུག་བསྡད་ཡོད་རེད། འགན་འཁྲི་ལ་ཐུག་བསྡད་ཡོད་རེད། མཆིན་པ་གི་སྐྲན་ནད་རེད་ལབ་པ་ཡིན་ན་ལས་སྨན་བཅོས་ཀྱི་གཞུང་ལུགས་དང་ལག་ལེན་གཉིས་ཀ་ལ་ཉམས་མྱོང་དང་བྱང་ཆ་ཡོད་ཆོག་གི་སྨན་པ་རྒན་པ་ཅིག་གིས་སོ་སོ་ལ་སྨན་བཅོས་བྱེད་ཡག་གི་རེ་བ་ཅིག་ཡོད་པ་ཚོར་བྱས་ནས་སྨན་བཅོས་ཀྱི་ཆེད་དུ་འཇར་མན་ནི་ལ་འགྲོ་ཡག་གི་འཆར་གཞི་སྒྲིག་པ་དེ། འཆར་གཞི་སྒྲིག་པ་ནང་བཞིན་འགྲོ་ཐུབ་པ་ཡིན་ན་སྐབས་དེ་ལ་སྨན་བཅོས་བྱེད་ཡག་གི་རེ་བ་ཡོད་པ་དེ་ཧ་ཅང་གི་གསལ་པོ་རེད། ཡིན་ན་ལས་རྒྱ་ནག་གཞུང་གིས་སྐབས་དེ་དུས་ཁོང་གི་ཕྱི་ཕྱོགས་ལག་ཁྱེར་ཕྱིར་བསྡུ་བྱེད་བྱས་ནས་འཇར་མན་ནི་ལ་ཕེབས་མ་བཅུག་པ་དེ་ག་རང་གིས་རྒྱ་ནག་གཞུང་གིས་ཁོང་ཆེད་མངགས་བསད་པ་དང་གཅིག་པ་ཆགས་ཀྱི་འདུག་རང་དབང་ཡོད་པ་ཅིག་དང་རྒྱལ་ཁབ་ཡོད་པའི་མི་སེར་ཅིག་ཡིན་ན། སྨན་བཅོས་ལ་འགྲོ་མ་བཅུག་པ་བྱེད་བྱས་ནས་ནད་པ་ཅིག་གི་ཚེ་སྲོག་ཤོར་བ་ཡིན་ན། ནད་པའི་ནང་མི་ཚོ་གིས་སྲིད་གཞུང་ཁྲིམས་ཁང་ལ་སྐྱེལ་ཆོག་ཡག་གི་གནད་དོན་ཚབས་ཆེན་རེད་དེ། ཡིན་ན་ང་ཚོ་བོད་མི་ལ་དེའི་གནས་བབ་དང་དེའི་རང་དབང་དེ་ཡོད་མ་རེད། བོད་ནང་ལོགས་ལ། དེ་མེད་པ་དེ་ང་ཚོ་རྒྱལ་ཁབ་མེད་པའི་གི་དཀའ་ངལ་རེད། དེ་རྒྱ་ནག་གི་འོག་ལ་བོད་མི་རིགས་ལ་མདུན་ལམ་དང་བདེ་སྐྱིད་ཡོང་ཡ་མེད་ཡ་གི་བདེན་དཔང་རེད། དེ་ང་ཚོ་གི་ངེས་པར་དུ་བོད་རང་བཙན་སླར་གསོ་དགོས་ཡ་གི་རྒྱུ་མཚན་རེད། དེ་ང་ཚོ་གི་བཙན་འཛུལ་བ་གི་འོག་ལ་ཚུད་བསྡད་པའི་གི་དཀའ་ངལ་ཅིག་དང་བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན་པའི་བདེན་དཔང་རེད། དེ་བོད་ཕྱི་ནང་གཉིས་ཀ་གི་བོད་མི་ཚོ་གི་ངེས་པར་དུ་ཧ་གོ་དགོས་པ་མ་ཟད་ཁས་ལེན་བྱེད་ཕོད་དགོས་ཀྱི་རེད། ལྷག་པར་དུ་རྒྱ་ནག་གི་རྒྱུག་ཁྱི་དང་རྒྱལ་ཚོང་བ་ཚོ་གི་གནས་སྟངས་དེ་ཧ་གོ་དགོས་ཀྱི་རེད། ཁྱེད་རང་ཚོ་ལ་ཡིན་ན་ལས་ཉི་མ་གཅིག་ལ་ཚེ་སྲོག་ཤོར་ཡག་གི་དཀའ་ངལ་དེ་ཏན་ཏན་འཕྲད་སྲིད་ཀྱི་རེད། རྒྱ་ནག་གི་ལག་འོག་ནས། ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། ཁྱེད་རང་ཚོ་ཡང་བོད་པ་རེད། ཁྱེད་ཚོ་བོད་པ་ཡིན་པའི་རྒྱུ་མཚན་གྱིས་ཁྱེད་ཚོ་ལ་ཡང་རྒྱ་ནག་དང་རྒྱ་མི་གིས་སེམས་གཏིང་ནས་ཡིད་ཆེས་ནམ་ཡང་བྱེད་ཀྱི་མ་རེད། དེ་ཁྱེད་རང་ཚོས་ཧ་གོ་དགོས་ཀྱི་རེད། དེ་རིང་མཁས་དབང་གཡང་དགའ་ལགས་སྐུ་སྲོག་ཤོར་དགོས་ཡག་གི་གནད་དོན་དེ་ཡང་ཕྱོགས་གཅིག་ནས་ཁོང་གི་བསམ་བློ་གཏོང་སྟངས་དང་། ཁོང་གིས་ནག་ཤོག་རི་རབ་ལ་སོགས་པའི་སྨྱུག་མིང་གི་མིང་ཐོག་ནས་རྩོམ་ཡིག་བྲིས་པ་དེ་ཚོ་བོད་པ་ནང་ཁུལ་ནས་རྒྱ་ནག་ལ་གསང་བ་ཤོར་བའམ། ཡང་མིན་ན་གསང་བ་བཙོང་བྱས་ནས་ད་མཁས་དབང་གཡང་དགའ་ལགས་ཀྱི་སྐུ་སྲོག་ཤོར་བ་ཡིན་མི་སྲིད་པ་མ་རེད། སྐད་ཆ་འདི་ཡང་གོ་དགོས་མཁན་དེ་ཚོ་ལ་ངས་གསལ་པོ་གོ་ཡ་ཅིག་གི་ཆེད་དུ་གསལ་པོ་བྱས་ནས་བཤད་ཀྱི་ཡོད། མདོར་བསྡུས་ན། གནའ་དེང་གཉིས་ཀ་གི་སྨན་གྱི་གཞུང་ལུགས་དང་ལག་ལེན་ཚད་མཐོན་པོ་ཡིན་པའི་གི་སྨན་པ་རྒན་པ་ཅིག་མ་ཤི་གོང་ལ་ཁོ་རང་རང་གི་བཀའ་མོལ་གྱི་ནང་ལོགས་ན། གཤག་བཅོས་གཏོང་སྟངས་སྡུག་པོ་བྱས་པ་དང་སྨན་བཅོས་ཡག་པོ་བྱས་མ་སོང་ལབ་ཡིག་གི་སྒྲ་སྒམ་དེ་ག་རང་། རྒྱ་ནག་གཞུང་གིས་ཁོང་ཆེད་མངགས་ཤི་བཅུག་པའམ་ཁོང་ཆེད་མངགས་ལྐོག་གསོད་གཏོང་བ་གི་བདེན་དཔང་གསལ་པོ་ཆགས་ཀྱི་འདུག་བདེན་དཔང་འདི་གཅིག་པུ་གིས་ང་ཚོ་བཙན་བྱོལ་བོད་གཞུང་དང་བོད་གཞུང་སྨན་རྩིས་ཁང་དང་། བཙན་བྱོལ་ནང་ལས་འགུལ་གྱི་མིང་འཁྱེར་ནས་དེའི་ཡང་སྙིང་གི་ཚོགས་པ་སྡེ་ཚན་ཁག་གིས་འདིའི་ཐོག་ལ་ངེས་པར་དུ་ལས་འགུལ་སྤེལ་དགོས་ཀྱི་ཡོད་ངས་ལབ་ཀྱི་ཡོད། ལྷག་པར་དུ། ལས་རིགས་གཅིག་པ་གི་སྨན་པ་ཚོ་རིགས་མཐུན་པའི་གི་ལས་རིགས་ཀྱི་འགན་དམིགས་བསལ་བ་ཅིག་ཡོད་རེད། དེ་ག་ནང་བཞིན་ཁོང་མ་གྲོངས་སྔོན་ལ་ཁོང་གི་འབྲེལ་བ་ཡོད་མཁན། ཁོང་ལ་འབྲེལ་བ་ཡོད་མཁན་ཚོ་གིས་དེ་སྔོན་ཁོ་རང་དང་འབྲེལ་བ་ཡོད་པའི་གི་ཧར་ཝར་ཌི་སློབ་ཆེན་གྱི་དགེ་རྒན་ལས་བྱེད་ཚོ་དང་འབྲེལ་བ་བཟོ་བྱས་ནས། མཁས་དབང་གཡང་དགའ་ལགས་ཀྱི་གྲོངས་རྐྱེན་འདི་གི་སྐོར་ལ། ལས་འགུལ་ཅིག་ངེས་པར་དུ་སྤེལ་ཡག་གི་ཐབས་ཤེས་གནང་རོགས་གྱིས། དེ་དོན་དམ་པ་གི་གྲོགས་པོ་གི་ལ་རྒྱ་དང་ཤི་བོའི་རྒྱབ་ཀྱི་གསོན་པོ་གི་གསོན་པོ་གོ་ཆོད་སྟངས་དང་ལ་རྒྱ་སྲུང་སྟངས་ངོ་མ་དེ་རེད། ཁོང་མ་ཤི་གོང་གི་སྒྲ་སྒམ་གཏོང་ས་དེ་ཚོ་སུ་ཡིན་མིན་ངས་ཧ་གོ་གི་མེད། ཡིན་ན་ལས་ངས་དེ་རིང་འདི་ནས་སྐད་ཆ་གསལ་པོ་བྱས་ནས་བཤད་འདོད་པ་གཅིག་ལ། ཁོང་མ་གྲོངས་གོང་འབྲེལ་བ་བཟོ་ས་གི་བཙན་བྱོལ་ནང་གི་གྲོགས་པོ་ཡིན་པ་ཡིན་ན་འདྲ། ཕ་ཡུལ་གཅིག་པ་ཡིན་པ་ཡིན་ན་འདྲ། རྣམ་པ་ཚོ་གིས་ཁོང་གིས་གནད་འགག་ཅན་གསུངས་པའི་གི་སྒྲ་སྒམ་གི་སྐད་ཆ་ཡོངས་སུ་རྫོགས་པ་དེ་ཕྱིར་བསྒྲགས་བྱེད་ཡག་གི་དུས་ཚོད་ལ་སླེབས་འདུག་ངས་དེ་ཞུ་གི་ཡོད། དེ་རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ཁོང་གི་སྐད་ཆ་རེ་རེ་ནས་ཁོང་རྒྱ་ནག་གཞུང་གིས་ལྐོག་བཀྲོངས་བྱས་ཡོད་པའི་གི་བདེན་དཔང་ཆགས་ཀྱི་ཡོད་རེད། ཁོང་གི་སྐད་ཆ་རེ་རེ་ནས་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་གཏོང་གི་ཡོད་པའི་གི་བདེན་དཔང་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་སྒྲ་སྒམ་དེ་ཚོ་སྒེར་གྱི་སྒེར་གཉེར་མ་བཟོ་བ་བྱེད་ཀྱི་ནས། སོ་སོ་སྲུང་སྐྱོབ་བཅས་ཀྱི་ཆེད་དུ་རང་སྲུང་གི་ཆེད་དུ་སྦས་སྐུང་མ་བཟོ་བ་བྱེད་ཀྱི་ནས། མ་ཕྱིར་བསྒྲགས་བྱེད་རོགས་གྱིས་ལབ་ཀྱི་ནས་ངས་རེ་བ་ནན་པོ་བྱས་ནས་རེ་སྐུལ་བྱེད་ཀྱི་ཡོད། དེ་ནས་ཁ་ཅིག་གིས་དེ་འདྲ་གསུང་གི་འདུག་ཁོ་རང་གིས་མཁས་དབང་གཡང་དགའ་ལགས་ཀྱི་སྤུ་གུ་གཉིས་དང་བཟའ་ཟླ་གི་ཆེད་དུ་ད་གནད་དོན་དེ་ཚོ་ཕྱིར་བསྒྲགས་མ་བྱས་ན་ཡག་ཡོད་ས་རེད་ལབ་བྱས་ནས་དེ་འདྲ་གི་བསམ་ཚུལ་དང་སྐད་ཆ་བཤད་མཁན་དེ་འདྲ་ཡང་ཡོད་ས་རེད། ད་དེ་འདྲ་གི་བསམ་ཚུལ་དང་སྐད་ཆ་བཤད་མཁན་དེ་ཚོ་སྒྲ་སྒམ་གཏོང་ས་དེ་ཚོ་ཡིན་མིན་ཡང་མི་ཤེས་ལ། དེ་འདྲ་གི་བཀའ་མོལ་དང་བསམ་ཚུལ་གཏོང་མཁན་དེ་ཚོ་སྒྲ་སྒམ་གཏོང་ས་དེ་ཚོ་ཡིན་མིན་ལ་མ་ལྟོས་པའི་དེ་འདྲ་གི་བསམ་ཚུལ་དེ་ཚོ་ལ་ང་ཚོ་གིས་ངེས་པར་དུ་བརྩི་འཇོག་དགོས་ཡ་དང་བསམ་བློ་གཏོང་དགོས་ཡ་གི་གནད་དོན་ཆགས་ཀྱི་ཡོད་རེད། ཡིན་ན་ལས་ད་ད་ལྟའི་ཆ་ལ་བསམ་ཚུལ་དེ་དང་སྐད་ཆ་དེ་ཧ་ཅང་གི་ཕྱི་དྲགས་རེད་ད། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། གཡང་དགའ་ལགས་ཀྱི་སྐོར་ལ་ད་ལྟའི་སྐབས་ལ། དེ་སྔོན་ཁོ་རང་གིས་ནག་ཤོག་རི་རབ་ལ་སོགས་པའི་སྨྱུག་མིང་དང་། དེ་ནས་ཊུའི་ཊར་དང་སྨྱུག་མིང་གི་མིང་ཐོག་ནས་གང་ལྟར་ཁོ་རང་གིས་དྲ་ལམ་ཁག་ལ་བོད་ཀྱི་རྩ་དོན་དང་འབྲེལ་བའི་གི་རྩོམ་ཡིག་དང་གནས་ཚུལ་འགོད་སྤེལ་བྱས་པ་དེ་ཚོ་ད་ལྟ་སྤྱི་ཚོགས་དྲ་ལམ་ཁག་ལ་ཡོངས་གྲགས་ཆགས་ཚར་འདུག་ཡོངས་གྲགས་ཆགས་ཚར་ཡོད་པའི་རྒྱུ་མཚན་གྱིས་ད་གཡང་དགའ་ལགས་ཀྱི་གནད་དོན་གྱི་སྐོར་ལ་ང་ཚོ་གིས་སྦས་ཐུབ་ཡག་དང་གསང་ཐུབ་ཡག་གི་ཚད་གཞི་ལས་བརྒལ་ཚར་བ་རེད། དེ་ང་ཚོ་གིས་ཧ་གོ་དགོས་ཀྱི་རེད། ལྷག་པར་དུ་ཁོ་རང་གི་ཉེན་ཁ་ཡོད་པ་ཧ་གོ་བཞིན་དུ་ཤེས་བཞིན་དུ། དེ་འདྲ་གི་ཁོང་གི་སྒྲ་སྒམ་དེ་ཚོ་བཙན་བྱོལ་ནང་ལོགས་ལ་ཚུར་གཏོང་ཡ་དེ་ཡང་ མི་རྣམ་དཔྱོད་ཅན་ཅིག་དང་མི་རིགས་ཞེན་ཅན་ཅིག་དང་མི་བློ་ཁོག་ཅན་ཅིག་གིས། ཁོང་ག་འདྲ་བྱས་ནས་འཆི་བ་གི་བདེན་དཔང་དེ་རྒྱལ་སྤྱིའི་ཐོག་ལ་གསལ་པོ་བཟོ་ཡག་གི་ཆེད་དུ་གཏོང་བ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ཙམ་དུ་མ་ཟད་ཁོང་གིས་དེ་འདྲ་གི་སྒྲ་སྒམ་གཏོང་ཡག་དེ། རྒྱ་ནག་གཞུང་གིས་བོད་མི་རིགས་ག་འདྲ་བྱས་ནས་རྩ་མེད་གཏོང་གི་ཡོད་པ་དང་བོད་མི་རིགས་ག་འདྲ་བྱས་ནས་ལྐོག་གསོད་གཏོང་གི་ཡོད་པ་དེ་གི་བདེན་དཔང་ཅིག་གི་ཆེད་དུ་སྒྲ་སྒམ་དེ་ཚོ་ཕྱི་ལོགས་ལ་གཏོང་བ་ཅིག་ལ་ངོས་འཛིན་དང་དེ་འདྲ་གི་ཚོར་སྣང་ཡོང་གི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བློས་གཏོང་གནང་མཁན་གྱིས་བློས་གཏོང་གནང་བ་དེ་གོ་ཆོད་པ་ཅིག་ང་ཚོ་གིས་འབད་བརྩོན་བྱེད་དགོས་ཀྱི་རེད་དེ་ང་རང་སྒེར་གྱི་བསམ་ཚུལ་ཞུ་གི་ཡོད། མདོར་བསྡུས་ན་མཁས་དབང་གཡང་དཀར་ལགས་མ་གྲོངས་གོང་གི་སྒྲ་སྒམ་དེ་ཚོ་མ་འོངས་པའི་གངས་ཅན་པ་སྤྱི་གི་ཚེ་སྲོག་དང་ལྷག་པར་དུ་བོད་ཀྱི་མི་འཇོན་ཐང་དང་རིགས་ཞེན་གྱི་དེ་ཚོ་ལ་རྒྱ་ནག་གི་ཐབས་ཇུས་རང་བཞིན་གྱི་ཐོག་ནས་ག་འདྲ་བྱས་ནས་ལྐོག་གསོད་གཏོང་གི་ཡོད་པ་གི་བདེན་དཔང་དང་ཉེན་བརྡ་བཅས་ཀྱི་ཚུལ་དུ་ཁོང་གིས་སྐད་ཆ་དེ་ཚོ་གསུང་བ་ཅིག་ལ་ངའི་ངོས་ནས་ངོས་འཛིན་དང་ཚོར་སྣང་ཡོང་གི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་སྒྲ་སྒམ་དེ་ཚོ་ཆ་ཚང་བ་ཕྱི་བསྒྲགས་དང་སྒྲ་སྒམ་དེ་ཚོ་བདེན་དཔང་ལ་བཟུང་བའི་ཐོག་ནས་ང་ཚོ་གིས་ལས་འགུལ་སྤེལ་ཡག་གི་དུས་ཚོད་ལ་སླེབས་འདུག་ཟེར་དེ་ཞུ་ཡག་གཅིག་དང་། དེ་ནས་ད་དེ་རིང་ཉིན་དེ་རིང་པོ་ཆགས་འགྲོ་གི་འདུག་ངས་འདི་ག་རང་ལ་མཚམས་འཇོག་ཡག་དང་ད་མ་འོངས་པ་གཅིག་དུས་ཚོད་རག་པ་ཡིན་ན་དེ་ནས་མཁས་དབང་གཡང་དཀར་ལགས་ཀྱི་བརྩམས་ཆོས་ཀྱི་ཐད་ནས་རེད། དེ་ནས་ཁོ་རང་གི་ཅིག་རིན་ཐང་ལྟ་བའི་ངོས་ནས་རེད། ད་ཅིག་གནད་དོན་དེ་སོགས་ཀྱི་ཐོག་ལ་མ་འོངས་པ་མུ་མཐུད་ནས་ཅིག་བརྙན་བཟོ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། དེ་ནས་བརྙན་གཟིགས་མཁན་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡག་དང་། ངའི་བརྙན་དེ་སྐྱེ་སྟོབས་མ་རྒྱས་པའི་ཐོག་ནས་རྣམ་པ་ཚོ་གིས་ངའི་བརྙན་གྱི་དྲ་ཐག་འདི་ཅིག་ད་ཝ་ཊི་སི་ཨེབ་རེད། ཊེ་ལི་གྷི་རམ་རེད། དེ་ནས་ཅིག་དེ་འདྲའི་གི་གུ་རུབ་དེ་འདྲ་རེད། ད་དེ་སྡེ་ཚན་དེ་འདྲ་དང་ཕར་ཚུར་ལ་བརྒྱུད་སྤེལ་མང་ཙམ་བྱེད་བྱས་ནས་གང་ལྟར་བོད་ཀྱི་འབུམ་རམས་པ་མཁས་དབང་གཡང་དཀར་ལགས་ག་འདྲས་བྱས་ནས་ལྐོག་གྲོངས་བྱས་ཡོད་པ་གི་གོ་རྟོགས་འདི་བོད་མི་མང་ས་ལ་སྤེལ་ཐུབ་ཡ་ལ་རྣམ་པ་ཚོ་ཚང་མ་གིས་འབད་བརྩོན་གནང་རོགས་གྱིས་ཞུ་གི་ཡོད། དེ་ནི་བཀའ་དྲིན་ཆེ།